ཐ་དད་སྤངས་ནས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་པའི་རྟགས་དེ། རྟགས་ཡང་དག་རེད་པས། མ་ཡིན་ཟེར། རྟགས་ཡང་དག་མ་ཡིན་ཟེར་ན། ནི་ད་ལྟ་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ནང་ལ་རྒྱལ་ཚབ་རིན་པོ་ཆེ་གིས་རྟགས་ཡང་དག་ཡིན་གསུངས་འདུག་བ། གང་ཅི་གསུངས་འདུག་སྣང་བ་དེ་ནི་ཆོས་ཅན་ཟེར། སྣང་བ་དེ་ཟེར། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་པའི་ཕྱོགས་ཆོས་སྒྲུབ་པའི་རྟགས་གཅིག་བྱས། རྟགས་གཉིས་པ་དེ། གསལ་བ་རང་མཚན་དུ་རྫས་གཞན་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་གཞི་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། ད་དེ་ཡན་ཆད་རྟགས་ག་ཚོད་བྱུང་སོང་། རྟགས་གསུམ་བྱུང་སོང་། རྩ་བའི་རྟགས་གཅིག་རྟགས་སྒྲུབ་གཉིས་ཀྱི་རྟགས་གསུམ་བྱུང་སོང་། ད་རྟགས་འདི་དག་གིས་ཕྱོགས་ཆོས་སྒྲུབ་པའི་ཚུལ་འདི་དག་ཡིན་ཏེ་ཟེར་ཡོང་དུས་ག་ལ་གོང་དུ་བཤད་པའི་རྟགས་འདི་དག་ཞེས་པའི་རྟགས་དེ་ལ་ག་ཚོད་འདུག་རྟགས་གསུམ་པོ་དེ་གིས་ཕྱོགས་ཆོས་སྒྲུབ་པའི་ཚུལ་འདི་དག་ཡིན་ཏེ་ཟེར་དུས་ཙ་ནས་ཕྱོགས་ཆོས་དང་ཁྱབ་པ་འདྲི་རྒྱུ་ཡོད་གསུངས་འདུག་ད་ཕྱོགས་ཆོས་འདྲི་རྒྱུ་ཡོད། ཁྱབ་པ་འདྲི་རྒྱུ་ཡོད་ན་རྟགས་ཡང་དག་རེད་པ། བྱས་ཙང་། སྣང་བ་དེ་ནི་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་པའི་རྟགས་དེ་རྟགས་ཡང་དག་ཡིན་པར་ཐལ། ཡ། ཕྱོགས་ཆོས་སྒྲུབ་པའི་རྟགས་ཡིན་པས་ཟེར་ན། དེ་མ་ཡིན་ཟེར་དགོས་ཀྱི་འདུག་བ། ད་མ་ཡིན་ན། གང་ཅི་ཟེར་ལབ་དགོས་རེད་ཟེར་ན། ད་བྱས་ཙང་ངས་ཟེར་ན། ཚད་མའི་ལམ་རིམ་ནང་ལ་ང་ཚོ་འདི་ལ་གནས་པའི་ཞིག་འདུག་དེ་རྒྱག་དགོས་འདུག་ཟེར་ཡིན་པ། རྗེ་རིན་པོ་ཆེ་གི་ཚད་མའི་ལམ་རིམ་ནང་ལ། རྗེ་རིན་པོ་ཆེ་གི་ཚད་མའི་ལམ་རིམ་ནང་ལ་ག་རེ་གསུངས་འདུག་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ་ནི། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བས་ཞེས་པའི་རྟགས་བཀོད་ན། རྟགས་ཡང་དག་རེད་མ་གཏོགས། ཨ་ནི། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། ཁ་ཐུག་ལ་གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་པའི་རྟགས་བཀོད་ན། དེ་རྟགས་ཡང་དག་རེད་གི་མི་འདུག་དེ་རྟགས་ཡང་དག་ཆགས་པ་ཡིན་ན་རྦད་ཁོ་རང་ཚང་མ་དེ་ནས་ཚང་མ་འཁྲུལ་འགྲོ་གི་འདུག་ཟེར། རེད་པ། ཡ་ད་དེ་ཡིན། ཡ་ད་དེ་འདྲས་ཅིག་སྦྱར་ན། ད་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བ་དེ། སྣང་བ་འདི་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་སྒྲུབ་པའི་རྟགས་ཡང་དག་ཡིན་ན། དེ་ངས་དོགས་པ་འདུག་ཟེར་ཡིན་པ་ཁ་སང་། གནས་པའི་དེ་སྦྱར་བ་ཡིན་ན་དོགས་པ་འདུག་ཞུས་ཡིན་པ། དོགས་པ་འདུག་ཞུས་ཡིན་པ། དོགས་པ་ཡོད་དེ་ག་རེ་རེད། ཕྱོགས་ཆོས་ཚད་མས་གྲུབ་ན་གཞི་གྲུབ་དགོས་འདུག་ཕྱོགས་ཆོས་གྲུབ་དེ་ག་རེ་གྲུབ་དགོས་རེད། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རང་མཚན་དུ་རྫས་གཅིག་ཏུ་གྲུབ་དགོས་པ་ལས་དེ་མི་གྲུབ་ཞེས་པ་དེ་རྟགས་དེ་བཀོད་དགོས། རྟགས་དེ་བཀོད་དགོས་རེད་པ། ད་ཕྱོགས་ཆོས་གྲུབ་འོང་དུས། སྣང་བ་དེ། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བ་དེ་རྟོགས་དགོས་རེད། ཕྱོགས་ཆོས་གྲུབ་མིན། ཕྱོགས་ཆོས་གྲུབ་དུས། ཕྱོགས་ཆོས་གྲུབ་དུས། རེད་པ། འོ་དེ་རེད། ད་ང་ཚོ་འདི་ཤིན་ཏུ་རྟོགས་པ་ཅི་མ་ཐོབ་པ་ཅིག་སླེབས་ཚར། ད་རྒན། དེ་རིང་མ་དེ་རིང་བཞིན་འགོར་བ། རྗེས་མ་ལ་འདི་ཡོད་རེད་ད། ག་ས། གཞན་སེལ་མེད་ག་ས། མཚན་ཉིད་སློབ་གྲྭ་གི་ད་ལྟ་མི་12-13་ཡོང་ཡོད། ཁོ་ཚོ་ཤིན་ཏུ་རྟོགས་པ་ལྟ་ངེས་ཡིན་ཟེར་གི་འདུག་དེ་དུས་རྒན་ཕེབས་ན་འགྱུར་མགོ་ནས་ཤིན་ཏུ་རྟོགས་པ་མགོ་ནས་ལྟ་ངེས་ཡིན་ན། རེད་པ། ད་ང་ཚོ་ད་ལྟ་འདི་མགོ་ཀློག་ཐུབ་མ་རེད་དེ་ཞུ་ལ་གཉིས་སུ་འགྲོ་ས་འདུག་ཡང་ཨ་ནི་ད་ངས་ག་རེ་ལབ་སོང་ལབ་ཡ་འདི་གཞན་སེལ་འདི་ཡན་ཆད་གོང་མ་ཚོ་དེ་ལྟ་ས་རེད་པས། ཨ་ནི། ཡ་ད་ག་རེ་ཟ། ཤེས་མ་ཡིན་ལོག་པར་སྣང་བ་ཆོས་ཅན་ནི། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བ་དེ་རྟོགས་སོང་ན། ཕྱོགས་ཆོས་གྲུབ་འོང་དེ་རེད་པ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བ་དེ་རྟོགས་ན་ག་རེ་རྟོགས་དགོས་རེད། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་རྟོགས་དགོས་རེད་པ། རེད་པ། དེ་རྟོགས་སོང་ན་ག་རེ་རྟོགས་འགྲོ་གི་རེད་ཟེར་ན། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པ་རྟོགས་དགོས་ཀྱི་རེད། རེད་པ། རྟོགས་དགོས་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན། དཔེར་ན་མྱུ་གུ་འདྲ་བོ་གཅིག་གི་སྟེང་དུ། ཨ་ནི། བདག་ལས་སྐྱེས་ནའང་ཟེར་སྐྱེ་བ་དེ་མེད་དུ་ཐུག་མེད་ཡིན་པའི་ཁྱབ་པ་དེ་རྟོགས་སོང་ན་མྱུ་གུ་བདག་གཅིག་མེད་པ་རྟོགས་དགོས་གསུངས་འདུག་བ། དེ་དུས་ནི་སྐྱེ་བ་གཅིག་ཉག་ཆགས་བསྡད་ཤག་ངས་ཁ་སང་ཨ་ནི་རྩ་ཤེ་ཊཱིཀ་ཆེན་ལུགས་སྟོན་ཡ་དེ་དེ་ཡིན་ད། གོ་སོང་། རྩ་ཤེ་ཊཱིཀ་ཆེན་གྱི་ལུགས་སྟོན་ཡ་དེ་དེ་ཡིན། ད་དེ་བསྣན་པའི་ཐམས་ཅད་སྦྱར་བ་ཡིན་ན་ཟེར། ད་ལྟ་སྐུ་ཞབས་ང་འདི་ཟེར་ད་ལྟ། བསྣན་པའི་ད་ལྟ་དེ་ནི་ང་ཚོ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བའི་ཕྱིར་བ། དེ་འདྲས་ཟེར་ནས་བསྣན་པའི་སྦྱར་བ་ཡིན་ན། ག་ས་དགག་བྱའི་ཆེད་དུ་རྟགས་གཞན་དུ་ངེས་པའི་ཚད་མ་མི་འདུག་ཟེར། ཡ། ཤེས་མ་ཡིན་ལོག་པར་སྣང་བ་ཆོས་ཅན་ཟེར། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་སྤངས་ནས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བའི་རྟགས་བཀོད་པ་ཡིན་ན། ད་དགག་བྱའི་ཆོས་དང་། རྟགས་ཀྱི་གཞི་མཐུན་དགོས་པའི་ཚད་མ་མི་འདུག་ཟེར། དགག་བྱའི་ཆོས་ག་གི་རེད། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པ་དེ་དགག་བྱའི་ཆོས་རེད་བ། རེད་བ། དགག་བྱའི། ཡ། རྫས་གཅིག་ཏུ་མེད་པ་དེ་དགག་བྱའི་ཆོས་རེད་བ། རྫས་གཅིག་ཏུ་ཡོད་པ་དེ་དགག་བྱའི་ཆོས་རེད་བ། ད་རྒྱ་དེ།